བྱིས་པའི་དུས་ཀྱི་རྩེད་རོགས། ཆུ་དྭངས་མོའི་འགྲམ་གྱི་བུ་ཆུང་འཚོ་རོགས། སྤང་ལྗང་ལུས་མེ་ཏོག་འཐུ་རོགས། རྡོ་ར་ཡི་རྩྭ་ཁང་བརྗེད་ཐབས་མི་འདུག། ལྷད་མེད་ཀྱི་དགོད་སྒྲ་རྒྱང་ལ་ཕྱིན་ཀྱང་། འགྱུར་མེད་ཀྱི་དུང་བ་སེམས་ན་ལུས་ཡོད། ཨ་གྲོགས་པོ་ཆུང་དུས་སེམས་ཀྱི་གྲོགས་པོ། ཨ་གྲོགས་པོ་ཆུང་དུས་སེམས་ཀྱི་གྲོགས་པོ། ཐུགས་རྗེ་ཆེ། ད་ངོ་མ་ཅན་གི་དཔེ་མ་སྲིད་པ་སྙན་པོ་ལེན་སོང་། ཨ་ནི་རྣམ་པ་ཚོ་ང་ཚོའི་ལེ་ཚན་ནང་ཕེབས་པ་དགའ་བསུ་ཡོད། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། རེད། གྲོགས་པོ་རྣམ་པ། ད་ད་ལྟར་ལེན་པའི་གླུ་དབྱངས་དེ་འདྲ་ཞིག་ནི་ང་ཚོའི་ས་ནག་གཞས་ཚོགས་ཀྱི་ཆེད་སྒྲིག་ཟེར་དེ་དང་པོ། ས་ཆེན་ཨ་མ་ཕུལ་བའི་གླུ་ཟེར་བའི་ནང་གི་ད་གླུ་གཅིག་རེད་ཟེར་བ། རེད་རེད་རེད། ལགས་སེ་ལགས་སེ། ཨ་ནི་མིང་ལ་གྲོགས་པོ་ཟེར་ར། རེད། གྲོགས་པོ་ཟེར་ར། ལགས་སེ། ད་ཁྱོད་ཚང་གི་གླུ་དབྱངས་ལེན་རྒྱུ་གི་དེ་ཞོར་དུ་ན་ང་རང་གི་ཆུང་དུས་ཆུ་འགྲམ་རྩེད་མོ་རྩེ་རུང་སྤང་ཐང་ནས་མེ་ཏོག་འཐུ་རོགས་གི་ངོ་མ་ད་དེ་འདྲའི་ཆུང་གྲོགས་མང་པོ་ཅིག་ཡར་དྲན་བྱུང་། ཨ་ནི་ཁྱོད་ཚོ་ཆེད་སྒྲིག་ཟེར་དེ་དང་པོ་ནང་གླུ་འདི་འདྲ་ཅིག་བཞག་དགོས་པའི་རྒྱུ་མཚན་འདྲ་འདི་ཅི་ནས་ཡིན་རྒྱུ་རེད། རེད། ད་ཐོག་དང་པོ་ང་ཚོ་གི་ཆེད་སྒྲིག་དང་པོ་དེའི་ནང་ལ་གཞས་ད་གྲོགས་པོ་ཟེར་ཡག་གི་འདི་གཏང་རྒྱུ་གི་རྒྱུ་མཚན་དེ། ད་ང་ཚོ་ཚང་མ་ད་ཆུང་ཆུང་གི་སྒང་ལ་ད་སློབ་འབྲིང་དང་སློབ་ཆེན་ཚང་མ་གི་སྒང་ལ་ད་ང་ཚོ་མཉམ་གི་ལག་ཆགས་ཡག་འདི་འདྲ་གི་གྲོགས་པོ་ཏག་ཏག་རེད། ལགས་སེ་ལགས་སེ། དེ་ནས་ཕ་ཡུལ་ཡང་གཅིག་པ་རེད། ལགས་སེ། དེ་ཡིན་པ་ཡིན་ན་ད་ང་ཚོ་གི་ཆེད་སྒྲིག་དེའི་ནང་ལ་ད་གྲོགས་པོ་ཟེར་ཡག་གི་གཞས་གཅིག་ད་ང་ཚོ་རང་ཉིད་ཀྱི་གཞས་ཚིག་སྤྲད་དབྱངས་དེ་ཚོ་ལ་རང་ཉིད་ཀྱི་རྒྱབ་ཁུར་བྱས་ནས་དེ་ནས་གཞས་གཅིག་བཏང་ཡག་དེ་ང་ཚོ་གི་ལོ་ཟླ་མང་པོ་རིག་རིང་ལ། དེ་ནས་མདུན་སྐྱོད་ཀྱི་གོམ་སྒྲ་དེ་མ་ལྷོད་པར་ནམ་ཡིན་ཀྱང་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་ད་ང་ཚོས་གཞས་འདི་གཅིག་ད་ཆེད་སྒྲིག་དེའི་ནང་ལ་བཀོད་ཡ་ཡིན། ལགས་སེ་ལགས་སེ་ལགས་སེ། ད་ས་ནག་གཞས་ཚོགས་ཟེར་བ། རེད། ཨ་ནི་ཕ་ཡུལ་གཅིག་པ། ཕུགས་བསམ་གཅིག་པ་གི་དེ་འདྲའི་ཕོ་གསར་གསུམ་དེ་ད་གཞས་གཏོང་རྒྱུ་གི་ད་ཕུགས་བསམ་དེ་གི་ད་མཉམ་དུ་འཛོམས་སོང་ཟེར། རེད། ཨ་ནི་ཁྱོད་ཚང་གི་ཚོགས་པ་འདི་བཙུགས་ནས་ལོ་ག་ཚོད་རེད་ཚ་ལེ་རེད། ད་ལོ་ངོ་21ལྷག་འགོར་སོང་། 21། རེད། ཨ་ལེ། ད་ང་ཚོ་ཏག་ཏག་21འགོར་འདི་སློབ་ཆེན་ནང་འཇུག་དོ་དེ་ད་དེའི་ཐ་ལོ་ད་ང་ཚོ་འདི་གཞས་ཚོགས་འདི་གྲུབ་པ་རེད། ལགས་སེ་ལགས་སེ། ཕལ་ཆེར་སྤྱི་ལོ་2002གི་ལོ་རེད། 2002གི་ལོ་ཕལ་ཆེར་རེད། རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ཨ་ནི་ཁྱོད་ཚོ་ཚང་མ་མ་གཞི་ནས་གླུ་ལེན་རྒྱུ་ལ་དཔེ་མ་སྲིད་པ་དགའ་པོ་ཡོད་ས་ར། ད་ང་ཚོ་ཡིན་ན་ད་ཆུང་དུས་ནས་ད་དམངས་གླུ་དང་རྡུང་ལེན་གྱི་མ་བག་ཆགས་ཀྱི་ད་རང་གི་དགའ་ཕྱོགས་དུ་གླུ་གཞས་དུ་གྱུར་ས་ཡིན། ལགས་སེ་ལགས་སེ་ལགས་སེ། ད་ཁྱོད་ཚོ་དམའ་འབྲིང་མཐོ་འབྲིང་སློབ་ཆེན་ཚང་མ་སློབ་ཕྲུག་ཡིན་ལེ། རེད་རེད་རེད། ཨ་ཙི་ད་འགྲོ། སློབ་གྲྭ་རོགས་གོ་ལོ་རིམ་གཅིག་མ་རེད། ལོ་རིམ་གཅིག་སློབ་གྲྭ་གཅིག་སློབ་གྲྭ་གཅིག་རེད། གཅིག་ནང་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ཡོ་ཡོ་ཡོ་ཡོ། དེ་ནས་སློབ་གྲྭ་ཆེན་མོ་སློབ་མཐར་ཕྱིན་ཚར་རྗེས་ཟེར་དགོས་ར། རེད་རེད། ཨ་ནི་ཁྱོད་ཚང་གི་ཆེད་སྒྲིག་ཟེར་དེ་དང་པོ་དེ་ཕེབས་ཟེར། རེད་རེད་རེད་རེད། ལགས་སེ། དེ་སྤྱི་ལོ་2011ལོ་ལོ་མཇུག་ལོ་མཇུག་ཏུ་ཕུད་པ་ཡིན། ལགས་སེ། ལོ་མཇུག་ལོ་མཇུག་ཏུ་ཕུད་པ་ཡིན། ད་ཆེད་སྒྲིག་དང་པོ་ཡིན་གྱི་ན་ནང་ན་གླུ་གཅིག་གཉིས་ཡོད། གཅིག་གཉིས་ཡོད་ནང་ན་གླུ་གཅིག་གཉིས་ཡོད་ནང་ན་འདི་དབྱངས་རྩོམ་པ་པོ་པདྨ་བསྟན། པདྨ་རེད། པདྨ་དང་། དེ་ནས་གངས་ཅན་པ་སྒྲོལ་མ་སྐྱབས། སྒྲོལ་མ་སྐྱབས། དེ་ནས་ཁོ་སྒྲོལ་མ་སྐྱབས་རྗེས་སུ་འདྲ་དེ། རེད་རེད་རེད། ཁོ་ངའི་ཕོ་རེད། ཨོ་རེད། ཡ་ད་ཙི་ད་ཁམས་པའི་དགའ་ཚལ་འདྲ་བྱས་ན་2010ལོ་ནས་ད་གཏོང་འགོ་བརྩམས་ཟིག་རེད། སྐབས་དེ་དུས་ངས་ཁྱོད་ཚང་གི་ད་ཆེད་སྒྲིག་ཟེར་དེ་དང་པོ་ནང་གི་ད་ལྟ་ཁྱེད་ཚོས་ལས་རྒྱུ་གི་གྲོགས་པོ་ཟེར་གྱི་གླུ་དབྱངས་དེ་ངོ་མ་ང་རང་ལ་བག་ཆགས་ཟབ་མོ་བཞག་སོང་། སྐབས་དེ་དུས་ངོ་མ་བསམ་ནས་ད་ཅི་ཟེར་རང་གི་སེམས་ནང་དྲན་བསྡད་ཀྱི་གི་ཚིག་དེ་ཚོ་དེ་ནང་བྲིས་འདུག་ག་ཨ་ཙི་ངོ་མ་དེ་གླུ་སྙན་པོ་ཅིག་གི་སོང་། ད་དེ་རིང་ལྟ་ཡོང་དུས་ཆེད་སྒྲིག་ཟེར་དེ་དང་པོ་ནང་གི་གླུ་ཡིན། ཨ་ནི་ད་ཆེད་སྒྲིག་ཟེར་དེ་དང་པོ་ནང་གི་གླུ་གཞན་པ་ཅི་འདྲ་འདྲ་ཡོད་རེད། ད་གཞན་པ་ཁོར་ཡུག་སྲུང་སྐྱོབ་བཞག་གི་ཡང་འདི་གླུ་བརྒྱ་ཆ་གི་མང་པོ་དེ་ཁོར་ཡུག་སྲུང་སྐྱོབ་བཞག་ན་ཡོད། ལགས་སེ། གཙོ་བོ་དེ་ནང་གི་གླུ་གི་མྱིང་ཡ་དེ་ས་ཆ་ཨ་མར་ཕུལ་བའི་གླུ་ཞིག་གླུ་གཞས་དེའི་བརྗོད་བྱ་གཙོ་བོ་བྱས་ནས་དེ་ཁོར་ཡུག་སྲུང་སྐྱོབ་ཀྱི་ཕྱོགས་ན་གླུ་མང་པོ་ཞིག་ཡོད། ལགས་སེ་ལགས་སེ། དེ་ནང་ལ་ད་རུང་ང་ཚོའི་ཁྲེལ་གཞུང་ཚོ་རོགས་བུ་མོ་ཟེར་གྱི་གླུ་ཅིག་ཡོད་དེ་གོ། ཡོད་རེད། ལགས་སེ་ཁྲེལ་གཞུང་ཚོ་རོགས་ཀྱི་བུ་མོ་ཟེར་ཡ་ཅིག་ཡོད་རེད། ལགས་སེ། ཅིག་མེད་ན་བུ་མོ་ཟེར་ཞོ་ད་རེད། ངའི་སྐད་རྒྱག་ནི། ལགས་སེ། དེ་གླུ་དེ་ཡང་ཅི་འདྲའི་རྒྱབ་ལྗོངས་འདྲ་ཡོད་ལེ་རེད། བརྩམས་རྒྱུ་གི་ད། རེད། ད་ཐོག་དང་པོ་འཁྲབ་གཞུང་ཚོགས་རོགས་ཀྱི་བུ་མོ་ཞེས་པ་འདི་ང་ཚོ་གི་གཞས་ཚིག་རྩོམ་མཁན་དེ་ང་ཚོ་གི་ད་ད་ལྟ་ང་ཚོ་གི་ན་གཞོན་གི་ད་རྩོམ་པ་པོ་གི་ཁྲོད་ན་ཅུང་ཙམ་མྱིང་ཡོད་ནི་གི་དགེ་རྒན་ཆེན་པོ་ཚེ་དཔོན་རྣམ་རྒྱལ་གྱིས་བྲིས་ཡ་རེད། ད་ཁོང་རང་གི་ཕ་ཡུལ་ན་ང་ཚོ་ཕ་ཡུལ་གཅིག་པ་རེད་ཤག་ལགས་སེ། དེ་ནས་གཞས་དེ་ཐོག་དང་པོ་ང་ཚོ་གི་ད་ཅིག་གློག་བརྙན་ཆུང་ཆུང་ཟིག་གི་དེ་འདྲའི་གི་བརྗོད་དོན་ལ་ཡང་ཅིག་ཏུ་བཀོད་ཡ་རེད། དེ་གཞས་དེ་ཅིག་རྟ་མགོ་ཙི་ག་ཟིག་ལོ་ཟླ་ཡིན་ན་སྔ་ཤོས་རེད། དེ་འདྲའི་གི་རྒྱབ་ལྗོངས་གོང་ནས་ད་ཅིག་བརྩེ་དུང་གི་གཏམ་རྒྱུད་ཟིག་གི་དེ་འདྲའི་གི་བརྗོད་སྙིང་ཅིག་དེ་ནས་མི་ལོ་དུ་མ་ཟིག་གི་ལོ་ཟླའི་ལ་ཕྱིར་དྲན་གི་རང་བཞིན་གི་དེ་འདྲའི་གི་ཅིག་གཞས་ཚིག་ཅིག་གི་ཁྲོད་ནས་ད་དངོས་སུ་འདི་ཅིག་དབྱངས་དུ་གྲུབ་ནས་དེ་ནས་རྗེས་མ་དེ་གློག་བརྙན་དེ་གི་བརྗོད་དོན་ལ་དབྱངས་སུ་གྱུར་བ་རེད། རེད་རེད། ཁྱོད་ཚོ་དེ་རིང་ང་ཚོའི་ཡུལ་དངོས་ནས་ད་སོང་གླུ་དེ་ཐུང་ཐུང་ཅིག་ལེན་ན་ཆོག་ལེ་རེད། ཆོག་རེད། ཆོག་རེད། ལགས་སེ། ཡ་ཡ། ད་ནི་ང་ཁྱེད་ཅིག་མཉམ་དུ་ཅིག་བཏང་ན། ལགས་སེ། ནམ་ཟླ་དབྱར་ལྗོངས་ཤིག་ལ། རྩྭ་ལྗང་ཟིལ་བ་ཁྲོམ་ཁྲོམ། ནམ་ཟླ་དབྱར་ལྗོངས་ཤིག་ལ། རྩྭ་ལྗང་ཟིལ་བ་ཁྲོམ་ཁྲོམ། མེ་ཏོག་བཀྲག་མདངས་ལམ་ལམ། སྙིང་གཏམ་ཆུ་མོ་ཞིག་ཞིག་འཇམ་ཤ་དང་རྫི་བག་ཁུ་བའི་སེར་ཆེན་མཆོག་འཛུམ་གོང་དང་གསེར་མིག་སྨིན་པའི་བུ་མོ་མཆོག་མེ་ཏོག་གི་ཚུལ་དུ་འཇའ་ཚོན་གྱི་སོར་གྱིས། མཛེས་སྡུག་གི་རྨི་ལམ་དུ་བབས་བྱུང་། ཚིག་གསུམ་བཤད་རོགས་ཀྱི་བུ་མོ། འཁྲབ་གཞུང་ཚོགས་རོགས་ཀྱི་བུ་མོ། ཚིག་གསུམ་བཤད་རོགས་ཀྱི་བུ་མོ། འཁྲབ་གཞུང་ཚོགས་རོགས་ཀྱི་བུ་མོ། ནམ་ཟླ་དབྱར་ལྗོངས་ཤིག་ལ། བསིལ་འཇམ་རླུང་བུ་ཞིག་ཞིག་སྤྲིན་དཀར་འདབ་མ་ལྡེམ་ལྡེམ། དུང་ཞལ་གྱི་ལྡང་ལྡང་། དམ་ཚིག་དང་སོར་གདུབ་ཁུར་བའི་བུ་མོ་མཆོག་སྐྲ་མདོག་དང་ཞལ་ཆང་འཐུ་བའི་བུ་མོ་མཆོག་ཆུ་ཐིགས་ཀྱི་ཚུལ་དུ་ན་བུན་གྱི་སོར་གྱིས། དུང་སེམས་ཀྱི་མཚོ་ཁ་རུ་བབས་བྱུང་། ཚིག་གསུམ་བཤད་རོགས་ཀྱི་བུ་མོ། འཁྲབ་གཞུང་ཚོགས་རོགས་ཀྱི་བུ་མོ། ཚིག་གསུམ་བཤད་རོགས་ཀྱི་བུ་མོ། འཁྲབ་གཞུང་ཚོགས་རོགས་ཀྱི་བུ་མོ། ཚིག་གསུམ་བཤད་རོགས་ཀྱི་བུ་མོ། འཁྲབ་གཞུང་ཚོགས་རོགས་ཀྱི་བུ་མོ། ཚིག་གསུམ་བཤད་རོགས་ཀྱི་བུ་མོ། འཁྲབ་གཞུང་ཚོགས་རོགས་ཀྱི་བུ་མོ། ལགས་སེ། ད་ཁྱོད་ཚོ་འདྲ་བྱས་ན་སློབ་ཆེན་སློབ་མཐར་ཕྱིན་ཚར་དུས་ཁྱོད་ཚོ་སྒེར་ཤུགས་ཅིག་གི་དབང་གིས་ད་གཞས་ཚོགས་དེ་ཡ་བཙུགས་ཟིག་རེད། རེད། ཨ་ནི་ཁྱོད་ཚོ་ལ་དོན་རྒྱུ་རང་རང་སོ་སོ་ལ་ཡང་ལས་ཀ་གཞན་པ་ཡོད་ལེ་རེད། རེད། ཡོད་རེད། ཡ་ཁྱོད་ལས་ཀ་ཅི་ལྷ་མོ་རྒྱབ་ཟེར་ར། རེད་རེད་རེད། ལགས་སེ། ང་ཡིན་ན་འདི་ཀན་ལྷོ་ཁུལ་འདི་རང་བྱུང་ཐོན་ཁུངས་ཅུས་ནང་ལ་བྱ་བ་ཉར་བཞིན་ཡོད། ལགས་སེ་ལགས་སེ་ལགས་སེ། དེ་ནི་ཕལ་ཆེར་ཁོ་ཡི་གསུང་བྱུང་གི་གླུ་མང་པོ་བྲིས་བྱུང་ས་རེད་བ། འཚམ་པོ་ཡོད་ས་རེད་ཁོ་རང་ལས་ཀ་ལ། འཚམ་པོ་ཡོད་རེད། ལགས་སེ་ལགས་སེ། ཀྱེ། མགོན་པོ་བཀྲ་ཤིས། ང་ཡིན་ན་ཐེངས་དང་པོ་དགེ་རྒན་རེད། ལགས་སེ། སློབ་ཆུང་གི་དགེ་རྒན་བྱས་ནས་དེ་རྫ་ནས་ལས་གནས་བསྒྱུར་རེད། འདི་ཆོས་ལུགས་ཀྱི་ལས་དོན་ཅུས་འདི་ནང་ནས་བྱ་བ་གཉེར་གི་ཡོད། ལགས་སེ་ལགས་སེ། དགེ་རྒན་གྱི་ལས་ཀ་དེ་ ད་ལྟ་ཕར་བསམ་བློ་གཏོང་ཡོང་དུས་སྐྱིད་པོ་ཨང་གི། མ་རྩ་ང་ཚོ་སུ་ཡིན་ན་ཡང་ལས་ཀ་དེ་ལས་བཞིན་པའི་སྒང་ལ་ཡང་དེ་གི་རིན་ཐང་ཡིན་ནའང་འདྲ། ད་དེ་གི་ཅི་ཟེར་གི་རེད་གི། སྐྱིད་པོ་ཡོད་རྒྱུ་དེ་མ་རྩ་ཤེས་མི་འདུག་གོ། ཨ་ནི་ཡང་ཁོར་ཡུག་གཞན་པ་ཅིག་ནས་ཕར་འགྲོ་ཁ་ཤས་ཁོ་ཅིག་བཏང་བ་རེད། ཨ་ཙི་དེ་སྐྱིད་པོ་ཡིན་ཟེར་སོང་སོང་གི་དེ་འདྲའི་ཚོར་བ་མང་པོ་འདུག་ག། ད་འདྲ་ཨ་འདུག་དེ་འདྲའི་སེམས་མི་ཉིད་མི་སྲིད། ད་ལྟ་ལས་ཁུངས་ནང་གི་རོགས་པ་ཚོ་སྤྲོ་ལོག་འགྲོ་ཡ། ཨ་ཙི་ངོ་མ་ཅི་འདྲ་འདྲ་རེད་གི། དགེ་རྒན་དང་དེ་གཉིས་ཁྱད་པར་ཆེན་པོ་ཨང་གི་ལས་ཀ་དེ། ད་དང་མ་རང་གི་དགེ་རྒན་དུས་སྐབས་སུ་ད་དགེ་རྒན་གྱི་ལས་ཀ་དེ་བྱུང་གི་སྐྱིད་གི་མ་བསམས་སི། ལགས་སེ། ད་རྫ་ནས་ལས་ནས་རེད་དེ་རྒྱུ་རེད་དེ་ཅི་དེ། ད་རྫ་གི་སློབ་མ་སེ་རང་གི་ཤར་དགེ་རྒན་འཛིན་ནི་ད་ཡང་རང་གི་སེམས་ནི་ཚོར་བ་གཞན་པ་ཟིག་གི། ང་དགེ་རྒན་ཞིག་བསྡད་ནི་ཅི་མ་རུང་བསམ་གྱི། ལགས་སེ་ལགས་སེ་ལགས་སེ། རེད་རེད། ལགས་སེ་ལགས་སེ། ཡོ་ཡོ་ཡོ། དགེ་རྒན་ཆེ་ཆེ། རེད་རེད། ང་ད་ལྟ་ད་ང་ཆོ་ཀླུ་ཆུ་རྫོང་རིག་གནས་ཡུལ་སྐོར་ཅུས་གི་ནང་ན་བྱ་བ་གཉེར་གི་ཡོད། ལགས་སེ་ལགས་སེ། ད་གཙོ་བོ་དེའི་ནང་ནས་ཅིག་རྫོང་གི་གླུ་གར་ཚོགས་པ་དེའི་འགན་འདྲ་འདྲ་ཁུར་ཡིན་ནས་དེ་མོ་ཡག་གི་ཡོད་ནས་ཡང་། ལགས་སེ་ལགས་སེ་ལགས་སེ། ད་ཅི་འདྲ་བཟོ་ན་ཁྱོད་རང་གི་ད་ལྟ་ལས་ཀ་དང་ནི་གི་འབྲེལ་བ་ཆེན་པོ་ཡོད་ཟེར་ལེ། དང་པོ་ཡོད་ཟེར་ལེ། རེད་རེད། ལས་ཀ་ཚོགས་པ་ནང་གི་འགན་ཁུར་སུ་ཡོད་ན། རེད་རེད་རེད། ལགས་སེ། དེ་ནས་ད་ཁྱོད་ཚང་དུས་རྒྱུན་ལ་ལས་ཀ་ལས་པའི་ཞོར་ལ་ད་དེ་འདྲའི་ཆེད་སྒྲིག་ཅིག་ཕུལ་དགོས་ན་ཡང་ཆེད་དུ་གླུ་དབྱངས་ལེན་མཁན་ཚོ་གི་ཆེད་སྒྲིག་ཕུལ་རྒྱུ་ལས་ཀྱང་དཀའ་ལས་ཆེན་པོ་ཡོད་ཀྱི་རེད་བ། རེད་རེད། ཡོད་རེད། ངོ་མ་རེད། ད་ལྟ་སྤྱིར་བཏང་གི་ང་ཆོ་གི་ཚང་མ་ཡིན་ན་ད་རྒྱལ་ཁབ་ཀྱི་གཞུང་ཞབས་པ་རེད། དེ་མ་ཚད་ཀྱི་ད་ལས་ཁུངས་སོ་སོ་གི་ནང་ན་ཡང་ཅུང་ཙམ་རེ་ཅིག་གི་འགན་ཁུར་འདྲ་འདྲ་ཡོད་ནི་རེད། ལགས་སེ། ད་དེ་འདྲ་རེད། དེ་འདི་དེའི་ཞོར་གི་ད་ང་ཚོ་གི་གླུ་གཞས་གི་ལམ་ཁ་འདི་ལས་དགོས་ན། གཅིག་ཡིན་ན་ད་ཅིག་དུས་ཚོད་གི་སྟེང་ནས་ཡིན་ན་ཆོག་གི་རེད། དེ་ནས་ལས་ཁུངས་གི་ཐད་ནས་ཡིན་ན་ཆོག་གི་རེད། ད་ཁྱིམ་ཚང་གི་ཐད་ནས་ཡིན་ན་ཆོག་གི་རེད། སོ་སོ་སྒང་ནས་ཅིག་རེ་དཀའ་ལས་ཡོད་རེད། ལགས་སེ། ཡིན་ན་ར་ད་ང་ཚོས་ཡང་དེ་ཚང་མ་ཅིག་གདོང་འདྲ་འདྲ་བོ་བལྟས་ནས། ད་ད་ལྟ་བར་དུ་ཡིན་ན་ད་ང་ཚོ་གི་ཆེད་སྒྲིག་དང་པོ་དང་དེ་ནས་ཆེད་སྒྲིག་གཉིས་པ་ད་མི་འགྱངས་བར་ད་དྲ་ལམ་སོ་སོ་ལ་ཅིག་འགྲེམས་སྤེལ་བྱེད་པའི་གི་དེ་མོ་གི་སྐབས་ལ་ཐོན་ཡོད་པ་དེ་འདྲ་རེད། ལགས་སེ་ལགས་སེ། རེད། ད་ཁྱོད་ཚོ་ཆེད་སྒྲིག་ཟེར་དེ་དང་པོ་ནང་ལ་གླུ་དབྱངས་12ཡོད་རེད། ད་དེའི་ནང་གི་གླུ་ཚིག་དེ་ཚོ་ཁྱོད་རང་ཚང་གི་བྲིས་ལེ་རེད། ཡོད་རེད། ད་ཆེད་སྒྲིག་དང་པོ་དེའི་ནང་ན་ར་ང་ཚོ་གཞས་ཚིག་ད་གྲོགས་པོ་ཟེར་གྱི་ཅིག་ང་ཚོ་གི་དབྱངས་ཡིན་ན་ཆོག་གི། ཚིག་ཡིན་ན་ཆོག་གི། ད་ཚང་མ་ཡང་ང་ཚོ་རང་ཉིད་གི་ཅིག་སྔོན་མ་གི་ཅིག་ལོ་ཟླ་ར་དེ་མོ་དེ་བསམ་བློ་བཏང་ཡིན་ནས་བྲིས་ཡ་དེ་མོ་རེ་ཅིག་ཡ། ལགས་སེ་ལགས་སེ། ད་རེས་དང་པོ་ལེན་གྱི་གླུ་དེ་ར་གྲོགས་པོ། རེད་རེད་རེད། གྲོགས་པོ་ཟེར་ཡ་དེ་རེད། ལགས་སེ་ལགས་སེ། ད་ནི་ད་ལྟ་གྲོགས་པོ་ཟེར་གྱི་གླུ་དབྱངས་དེ་ཡ་ལེན་ཡོང་དུས་ཁྱོད་ཚོ་ཆུང་དུས་ཀྱི་འཚོ་བ་དེ་སོང་ཡ་དྲན་ཡོང་གི་རེད་པ། ངོ་མ་དྲན་ཡོང་གི། དེ་ཕྱིར་དྲན་གི་རིན་ཐང་ལ་ཞིག་ངོ་མ་རེད། སྐབས་དེ་དུས་ང་ཚོས་ལེ་ཚན་ནང་གཏོང་དུས་དེ་ཁྱོད་ཚང་གི་བརྙན་དེ་ཚོ་ཡང་ད་ཆུང་ཆུང་སྐབས་ཀྱི་དེ་འདྲའི་བརྙན་མང་པོ་ཅིག་དེ་ནང་ལེན་ཡོད་རེད། རེད་རེད། ལགས་སེ་ལགས་སེ་ལགས་སེ། ཨ་ནི་དེ་ནང་ད་ར་གླུ་གཞན་པ་དེ་རང་གི་བརྗོད་བྱ་གཙོ་བོ་དེ་ས་ཆེན་ཨ་མར་ཕུལ་བའི་གླུ་ཞེས་པ་དེ་ཡིན། ལགས་སེ། དེ་གཙོ་བོ་ཡིན་ན་དེ་ད་འོ་ཁོར་ཡུག་སྲུང་སྐྱོབ་བ་མི་དགོས། ལགས་སེ། ད་བརྗོད་བྱ་གཙོ་བོ་བྱས་ན་དེ་ང་ཚོའི་ཕ་ཡུལ་གྱི་དབྱངས་རྩོམ་པ་པོ་གྲགས་ཅན་རྒན་ཚུལ་ཁྲིམས་དང་། ད་འདི་ཚིག་རྩོམ་པ་པོ་རྒན་དགོན་པ་བཀྲ་ཤིས་ལགས་སོགས་ཀྱིས་དེ་གླུ་གཞས་འདི་ལེན་རབས་བྱུང་བའི་གླུ་གཞས་ང་ཚོའི་ཆེད་སྒྲིག་གི་བརྗོད་བྱ་གཙོ་བོ་ཡང་དེ་ཡིན། ལགས་སེ། ད་ཁྱོད་ཚོས་ཆེད་སྒྲིག་ཟེར་དེ་དང་པོ་ས་ཆེན་ཨ་མར་ཕུལ་བའི་གླུ་ཟེར་གྱི་འདི་འདྲ་ཞིག་ནི་ཕུལ་ནས་ལོ་10ཁ་ཅིག་རེད་འོང་ནི་རེད། རེད་ཡ། ཨ་ནི་ད་ལྟ་འདྲ་ཅིག་ཡིན་ན་ཡང་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ལ་ཚང་མས་གི་དཔེ་མ་སྲིད་པ་གལ་ཆེན་པོ་འཛིན་གྱི་འདུག་ག། རེད་རེད། ཚང་མས་གི་སྔོ་ལྗང་རི་ཆུ་ནི་གསེར་རི་དངུལ་རི་ཡིན་ཟེར་རེད། རེད། ཨ་ནི་ངོ་མ་ས་ཆེན་ཨ་མ་ལ་ང་ཚོས་གི་སྲུང་སྐྱོབ་མི་བྱེད་སུས་བྱེད་རེད་བ། རེད། ཨ་ནི་དེ་རིང་ང་ཚོའི་ལེ་ཚན་འདི་བརྒྱུད་ནས་བརྙན་འཕྲིན་འདི་གི་གྲོགས་པོ་ཚོ་དང་མཉམ་དུ་ས་ཆེན་ཨ་མ་འབུལ་བའི་གླུ་དབྱངས་འདི་ཅིག་ཉན་རྒྱུ་ཡིན། ས་ཆེན་ཨ་མའི་བརྩེ་འཛུམ་གྱི་འོག་ན། བུ་ཆུང་ང་ཡི་རྨི་ལམ་ནི་གྲུབ་ཡོང་། སྤྲིན་པ་དཀར་པོའི་སྒེག་ཉམས་དང་བསྡོངས་ནས། བྱ་དང་བྱིའུའི་སྐད་སྙན་དང་བསྡེབས་ནས། ཨ་མའི་ཐུགས་སྤྲོ་གླུ་དབྱངས་ཤིག་ལེན་ནོ། ཨོ་ཨ་མའི་ཐུགས་སྤྲོ་གླུ་དབྱངས་ཤིག་ལེན་ནོ། ཨོ་ས་ཆེན་ཨ་མའི་སྒེག་ཉམས་ཀྱི་སྟེང་ན། ཨོ་ཆུང་ང་ཡི་སེམས་ཁུར་ནི་ལུས་ཡོད། གཙང་ཆུ་སྔོན་མོའི་ཤུགས་རིང་དང་འགྲོགས་ནས། ཉ་ཆུང་སེར་མོའི་དྲན་རྒྱུ་དང་ རྒྱས་པའི་བྲོ་གར་ཞིག་འཁྲབ་འོང་། ཨོ་ཨ་མ་རྒྱས་པའི་བྲོ་གར་ཞིག་འཁྲབ་འོང་། རེད། ད་ཁྱེད་ཚང་གི་ཆེད་སྒྲིག་ཟེར་དེ་ནང་ལ་ད་དེ་མ་ཚད་མངའ་རིས་སྒྲ་སྙན་ཟེར་གི་གླུ་དབྱངས་ད་མང་ཚོགས་ཚོར་ཚང་མས་གི་དགའ་བསུ་ཐོབ་རྒྱུ་གི་དེ་འདྲའི་ལ་བྱས་དེ་ལ། རེད་ཡ། རེད་རེད་རེད། ད་མངའ་རིས་སྒྲ་སྙན་སྟོན་རྒྱུ་ན་དགེ་རྒན་སྨན་བླ་གི་ཚིག་བརྩམས་ནི་རུང་། དེ་གི་ཕུ་བོ་གངས་ཅན་པ་སྒྲོལ་མ་སྐྱབས་གི་དབྱངས་སྦྱར་ནི་དེ་མོ་ཟིག་ཡིན། གླུ་འདི་ཡིན་རྒྱུ་ན་ད་མང་ཚོགས་གི་དགའ་བསུ་ཟིག་ག་ཐོབ་ནི་དེ་མོ་ཟིག་རེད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 ། ལགས་སེ་ལགས་སེ། ད་དེ་གི་བརྗོད་དོན་གཙོ་བོ་འདྲ་དེ་ཅི་ཟེར་ལ་མངའ་རིས་སྒྲ་སྙན་གི་བསྟོད་པ་རེད་དོ་ཟེར་གི་ལ་འདྲ། གཙོ་བོ་ད་བོད་གི་སྲོལ་རྒྱུན་རིག་གནས་ཅིག་རྒྱུན་འཛིན་དར་སྤེལ་དང་ཡང་ན་བོད་རང་གི་རོལ་ཆས་རིག་གནས་འདི་ཅིག་རྒྱུན་འཛིན་དར་སྤེལ་ཅིག་དེའི་ཆ་ལ་ཅིག་སྐུལ་མ་བཏང་བའི་ཚུལ་དུ་བྲིས་ཡ་ནི་དེ་འདྲ་ཕལ་ཆེར་དེ་འདྲ་ཅིག་རེད། ལགས་སེ་ལགས་སེ་ལགས་སེ། ད་ང་ཚོས་མངའ་རིས་སྒྲ་སྙན་ཟེར་རྒྱུ་གི་གླུ་དབྱངས་དེའི་ནང་དོན་ཅི་འདྲ་ཅིག་ཡིན་རྒྱུ་རེད་ཟེར་ན། ད་ང་ཚོས་མཉམ་དུ་གླུ་དབྱངས་འདི་ལ་ཅིག་ཉན། འབྲོང་ཆུང་དར་མའི་རྭ་ལས་མཆེད་པའི་མངའ་རིས་སྒྲ་སྙན། མངའ་རིས་སྒྲ་སྙན། སྒྲ་སྙན་ཁུར་བའི་ང་ཡི་བགྲེས་པོ། ང་ཡི་མེས་པོ། འབྲོང་ཆུང་དར་མའི་རྭ་ལས་མཆེད་པའི་མངའ་རིས་སྒྲ་སྙན། མངའ་རིས་སྒྲ་སྙན། སྒྲ་སྙན་ཁུར་བའི་ང་ཡི་བགྲེས་པོ། ང་ཡི་མེས་པོ། མེས་པོ་བཞི་སོང་ལ་ཆུང་ལུས་སོང་མངའ་རིས་སྒྲ་སྙན། མེས་པོ་བཞི་སོང་བརྩེ་བ་ལུས་སོང་མངའ་རིས་སྒྲ་སྙན། མངའ་རིས་སྒྲ་སྙན། རྐང་བ་བོད་ཀྱི་མངའ་རིས་སྒྲ་སྙན། མངའ་རིས་སྒྲ་སྙན། རྐང་བ་བོད་ཀྱི་མངའ་རིས་སྒྲ་སྙན། མངའ་རིས་སྒྲ་སྙན། འགྱུ་དྲུག་དབྱངས་རྟ་ཕྲ་མོའི་ནང་ལ་དར་བའི་དུས་ཀྱི་མངའ་ཐང་འཁོར་ཡོད། འགྱུ་དྲུག་དབྱངས་རྟ་ཕྲ་མོའི་ནང་ལ་རྒུད་པའི་དུས་ཀྱི་སྐྱོ་བ་འཁོར་ཡོད། ཨོ་ཧོ། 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 མངའ་རིས་སྒྲ་སྙན། མེས་པོ་བཞི་སོང་ལ་ཆུང་ལུས་སོང་མངའ་རིས་སྒྲ་སྙན། མེས་པོ་བཞི་སོང་བརྩེ་བ་ལུས་སོང་མངའ་རིས་སྒྲ་སྙན། མངའ་རིས་སྒྲ་སྙན། མེས་པོ་བཞི་སོང་ལ་ཆུང་ལུས་སོང་མངའ་རིས་སྒྲ་སྙན། མེས་པོ་བཞི་སོང་བརྩེ་བ་ལུས་སོང་མངའ་རིས་སྒྲ་སྙན། མངའ་རིས་སྒྲ་སྙན། མངའ་རིས་སྒྲ་སྙན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ངོ་མ་ཁྱོད་ཚོ་འདྲ་ཞིག་ན་རང་རང་སོ་སོ་གི་ལས་ཀར་ཡོད་པའི་ཞོར་ལ། ད་ཆེད་སྒྲིག་གསར་དེབ་དང་པོ་ལས་ད་ལྟ་འདྲ་ཞིག་ནི་དེ་ད་ཆེད་སྒྲིག་གསར་དེབ་གཉིས་པའང་ཕུད་ཚར་ལེ་རེད། ཨ་ནི་ད་ལེ་ཚན་འདིའི་ནང་འདྲ་ཞིག་ནི་དུས་ཚོད་ཀྱི་དབང་གིས་འདི་ནས་ཕལ་ཆེར་མཚམས་བཞག་རེད་དེ། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལ་ས་ནག་གཞས་ཚོགས་ཀྱི་ཆེད་སྒྲིག་གསར་དེབ་གཉིས་པ་འབྱུང་ཁམས་ནང་གི་གླུ་དབྱངས་སྐོར་ཞིག་གྲོགས་པོ་ཚོ་ལ་གྲ་སྒྲིག་བྱས་ཡོད་པས་གྲོགས་པོ་ཚོས་དེ་ལྟར་གཟིགས་པ་དགའ་བསུ་ཞུ། ད་ཚང་མ་ཚེ་རིང་། བཀྲ་ཤིས་བདེ་ལེགས། ད་ལེ་ཚན་འདིའི་ནང་ང་ཚོས་མུ་མཐུད་ནས་ས་ནག་གཞས་ཚོགས་ཀྱི་ཆེད་སྒྲིག་གསར་དེབ་གཉིས་པའི་གི་གླུ་དབྱངས་གང་མང་ཞིག་གྲོགས་པོ་ཚོ་ལ་འབུལ་རྒྱུ་ཡིན་པས་གྲོགས་པོ་ཚོ་དགའ་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ཡིན་ན་ད་ལྟ་ང་ཚོ་ཡིན་ན་ད་འདིའི་ཆེད་སྒྲིག་གཉིས་པ་འདིའི་ནང་ལ་ད་ཕལ་ཆེར་གཞས་12ཀྱི་གྲུབ་ཡོད་ནས་དེ་འདྲ་ཅིག་ཡིན། གཞས་ཚིག་གི་ཆ་ནས་བཤད་ན་ད་ང་ཚོའི་ཆེད་སྒྲིག་གཉིས་པ་འདི་ཡིན་གྱི་ན་ད་བོད་ཀྱི་ད་རྩོམ་རིག་སྒྱུ་རྩལ་གྱི་ཚབ་མཚོན་གྱི་མི་སྣ་གི་ཁྲོད་ནས་བཤད་ན་ད་ཅིག་སྒྱུ་རྩལ་བ་གྲགས་ཅན་རྒན་སྨན་བླ་སྐྱབས་དང་། དེ་ནས་ད་རྒན་འབྲུག་ལྷ། དེ་ནས་རྒན་ཨ་ལོ་རིན་ཆེན་རྒྱལ་ལ་སོགས་པ། དེའི་ཁུར་ཀ་གི་སྒྱུ་རྩལ་གྱི་ཁྲོད་ནས། ད་གླུ་རེ་རེ་གི་སྐད་གདངས་གི་མཐོ་དམའ་ར་ད་སྐད་གདངས་གི་ཁུར་གི་དྲག་ཞན་གི་ཆ། དེ་མི་ཚད་གི་དབྱངས་རྟ་གཅིག་ལ་ད་ཁུར་གི་མཐོ་དམན་མི་འདྲ་བ་འདི་ཆེན་པོ་མཉམ་བསྲེས་ནི་ལེན་དགོས་རྒྱུ་འདི་ཧ་ཅང་གལ་ཆེ་ནི་མོ། ག་འདྲ་ཡིན་ནམ།